རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་9རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཁ་སང་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་པ་ནང་བཞིན། ཨི་རན་དང་ཨ་རིའི་བར་དམག་མཚམས་བཞག་ཡས་དེ་གར་སྐད་ཆ་བཤད་ཡས་མེད་ལབ་ཚར་བའི་རྗེས་སུ་ཡིན་ན། ཨི་རན་དང་ཨ་རི་མུ་མཐུད་བྱས་དམག་བརྒྱབ་བསྡད་ཤག་དམིགས་བསལ་གྱི་ཨ་རི་ཡིན་ན་ཨི་རན་གྱི་དམག་ཁང་བྱས། གྲུ་གཟིངས་བྱས། ཨ་ནི་དམག་གི་གོ་མཚོན་མང་པོ་ཅིག་གཏོར་ཡས་འབྱོར་བ་དེ་འདྲས་བྱེད་དང་བྱེད་བཞིན་པ་རེད་ཤག་ད་ལྟ་BBCགི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་ཐད་གཏོང་བྱེད་དང་བྱེད་བཞིན་པ་རེད་འདུག་ཞུས་པ་ཡིན་ན། ད་ལྟ་ཨི་རན་ནང་ལོགས་ཡིན་ན་ཁོང་ཚོའི་གི་དཔོན་པོ་མཐོ་ཤོས་དེ་ཨ་རིས་སྔོན་མ་བསད་པ་ར་འོང་དེ་གི་དུར་མཆོད་སོང་མ་རེད་པས། རྗེས་འཇུག་དེ་ཉིན་མོ་དྲུག་པ་ད་དྲུག་པ་ཉིན་མོ་དྲུག་བྱས་ས་ར་འོང་དེ་བྱེད་དང་བྱེད་བཞིན་པ་རེད། དེ་ནང་བཞིན་གྱི་མི་ས་ཡ་མང་པོ་ཅིག་ཡིན་ན་ཨ་ནི་ཁོང་ཚོའི་གི་དཔོན་པོ་གི་སྐུ་ཕུང་བཞག་ས་འབྱོར་བ་འོང་དེ་གི་ས་ཆ་དེ་ལ་མ་ཤ་ཟིག་འོང་དེ་ལ་འཛོམས་ཡོད་རེད་ས། འཛོམས་བྱས་ཡིན་ན་ད་ལྟ་རྗེས་འཇུག་བྱས་ཏེ་བྱེད་དང་བྱེད་བཞིན་པ་རེད། དེ་ནང་བཞིན་གྱི་ཕར་ཕྱོགས་དེ་ནས་ཡིན་ན་ཨ་རིས་ག་རེ་བྱས་འདུག་ལབ་ཡིན་ན། ཨི་རན་གྱི་གོ་མཚོན་བཞག་ས་དང་དེ་འདྲས་ས་ཆ་མ་འདྲ་མ་འདྲ་90འདུག་ར་འོང་དེ་ཚོ་ཚང་མ་ལོག་ལ་ཡིན་ན་འབར་རྫས་གཞུས་པ་རེད། འབར་རྫས་གཞུས་པ་ཡིན་ན་གཞུས་བྱས་གཏོར་ཡས་འབྱོར་བ་འོང་དེ་འདྲས་བྱས་ཤག་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཨ་རིས་ཨི་རན་གྱི་མཚོ་དམག་ཡོད་ར་བ། གྲུ་གཟིངས་ཆེན་པོ་འདྲ་མི་འདུག་ཡང་འོང་དེ་ཚོ་གཏོར་སྐྱོན་བྱས་ཅིག་བྱས། དེ་ནས་ཡིན་ན་ཨ་རི་གིས་འདི་བྱས་བསྡད་ཤག་ཨི་རན་གྱི་དམག་ཁང་ཆེན་པོ་ཞིག་ནག་ཚ་པོ་འདྲ་འདུག་འོང་དེ་ཚོ་གཏོར་སྐྱོན་བཏང་རྒྱུ་ཞིག་མེད་པས། འོང་དེ་འདྲ་གི་བརྙན་ཐུང་གནམ་ནས་རྒྱབ་རྒྱུ་དེ་འདྲ་ད་ལྟ་རྒྱལ་སྤྱིའི་གསར་ཁང་དེ་ཚོའི་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ཨ་རིས་འདི་བྱེད་དགོས་ཡ་གི་རྒྱུ་མཚན་དེ་ཁ་སང་ལེ་ཚན་ནང་ཞུས་ཚར་བ་ནང་བཞིན་ད་ལྟ་ཨ་རི་གི་དམག་ཁང་ཡོད་རེད་པ། མི་ལི་ཊ་རི་བེ་སི་ཟེར་དུས་ཨིན་སྐད་ནང་ལ། ཁ་ཏར་ལ་ཅིག་ཁུ་ཝེ་ཊི་བྱས་བྷ་རེན་ལ་དེ་ཚོ་ལ་ཡོད་རྒྱུ་དེ་ཨི་རན་གྱིས་གཏོར་སོང་། དང་པོ་ཁ་ཆད་བྱས་བྱས་དམག་མཚམས་བཞག་ལབ་ཚར་དང་ཡིན་ནའི་ལས་ཨི་རན་གྱིས་ཡིན་ན་ཁ་དན་ཚིག་ལ་མ་གནས་པ་བྱས་ཡིན་ན་ཁོ་ཚོའི་གི་དམག་ཁང་གཏོར་བའི་རྐྱེན་བྱས་ཡིན་ན་ཨ་ནི་ཨ་རིས་ཁོ་ཚོ་ལ་གཏོར་ཡ་འབྱོར་བ་དམག་རྒྱབ་ཡ་འབྱོར་བ་འོང་དེ་འདྲས་མུ་མཐུད་བྱེད་ཀྱི་ཡོད། རྒྱལ་སྤྱིའི་གསར་ཁང་ནང་ཨི་རན་གྱི་འཕྲོད་བསྟེན་བཀའ་བློན་ཡོད་རེད་པ། འོང་དེ་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གིས་དམག་བརྒྱབ་པའི་རྐྱེན་བྱས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་ནང་ལོགས་ལ་ད་ལྟ་བར་དུ་མི་14བསད་སོང་། ཉི་མ་གཉིས་ནང་ལོགས་ལ་ཁ་སང་དང་ཁ་ཉིན་ག་དེ་འདྲ་ཨི་རན་དང་ཨ་རིའི་བར་ལ་ཡང་དམག་མུ་མཐུད་བརྒྱབ་བསྡད་ཡོད་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་ད་ལྟ་རང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་གནས་ཚུལ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་གྱི་སྲིད་བློན་མོ་དི་ཁོང་ཡིན་ན་ད་ལྟ་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་མེལ་བྷོརན་ཞེས་པ་དེ་ལ་འབྱོར་ཤག་དེ་ནི་ཁོ་རང་གཞུང་འབྲེལ་གྱི་སྐོར་སྐྱོད་ཨོ་སི་ཁྲུ་ལི་ཡ་ལ་སྤྱི་ཟླ་7པའི་ཚེས་8ནས་བྱས་ཚེས་10ཉི་མ་གསུམ་རིང་ག་གཞུང་འབྲེལ་གྱི་སྐོར་སྐྱོད་ཐད་རེད་ཤག་དེ་རིང་ཨོ་སི་ཁྲུ་ལི་ཡ་ལ་ཐད་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་དང་རྒྱ་གར་བར་དུ་ལ་འབྲེལ་ལམ་ཡག་པོ་ཞིག་བཞག་ཡ་ཆེད་དུ་ཡིན། དང་པོ་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་དང་རྒྱ་གར་བར་དུ་ལ་ལོ་ལྟར་རེ་བཞིན་ཚོགས་འདུ་ཞིག་ཚོགས་དགོས་རེད། འོང་འདི་ལ་ཚོགས་འདུ་འདི་ལ་མེལ་བྷོརན་ཞེས་པ་འདི་ལ་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་མེལ་བྷོརན་ཞེས་པ་འདི་ལ་ཚོགས་འདུ་འདི་ཚོགས་དགོས་རེད། འོང་འདི་ཚོགས་འདུ་མཉམ་ཞུགས་གནང་ག་ཐད་ཤག་གཉིས་པ་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་དང་རྒྱ་གར་བར་གྱི་དམག་དང་བདེ་འཇགས་སྒང་ལ་མཉམ་འབྲེལ་གནང་ཡ་ཞིག་མེད་པས་འོང་འདི་གར་སྐད་ཆ་བཤད་རེད་ཤག་དམིགས་བསལ་གྱི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་གི་མངའ་ཁོངས་སུ་ཡོད་པའི་ས་ཆ་དེ་ཚོའི་སྒང་ལ་བདེ་འཇགས་ཡོང་ཡ་དང་མཉམ་འབྲེལ་བྱེད་ཡ་འབྱོར་བ་ཨིན་སྐད་ནང་ཞུས་ན་ཨིན་ཌོ་པེ་སི་ཕིག་རི་ཇན་ཟེར་འདུག་བ། དེ་ནས་གསུམ་པ་དེ་ཡིན་ན་ཚོང་དང་མ་རྩ་བཞག་ཡ་འབྱོར་བ་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་བར་ལ་ཚོང་ཡག་པོ་ཞིག་བརྒྱབ་བྱས་ཡིན་ན་རྒྱ་གར་གྱིས་ཨོ་སི་ཁྲུ་ལི་ཡ་མཉམ་དུ་ཚོང་བརྒྱབ། ཨོ་སི་ཁྲུ་ལི་ཡ་གིས་ཡིན་ན་རྒྱ་གར་མཉམ་དུ་ཚོང་བརྒྱབ། དམིགས་བསལ་གྱི་མ་རྩ་བཞག་ཡ་བྱུང་མ་རེད་པས་ཕན་ཚུན་འོང་འདིའི་སྒང་ལ་མཉམ་འབྲེལ་བྱས་རེད། དམིགས་བསལ་གྱི་ཨོ་སི་ཁྲུ་ལི་ཡ་གིས་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་མ་རྩ་ཆེན་པོ་ཅིག་བཞག་ཡ་རེད། མ་རྩ་ཆེན་པོ་ཅིག་བཞག་བྱས་ཡིན་ན་རྒྱལ་ཁབ་དེ་གཉིས་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་མཉམ་འབྲེལ་བྱས་ཡ་རེད། དེ་ནས་ཨེ་ནར་ཇི་ཀོ་པོ་རེ་ཤན་ནུས་ཤུགས་ཀྱི་མཉམ་འབྲེལ་བྱས་ཡ་རེད་ཤག་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་ཆ་མཚོན་པ་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ཡུ་རེ་ནིམ་ཨེག་སི་པོར་ཊི་ཟེར་གྱི་འདུག་ག་ཡུ་རེ་ནིམ་ཞེས་པ་དེ་ཕར་ཚུར་དབོར་འདྲེན་བྱས་ཆོག་པ་འོང་དེ་འདྲ་བྱེད་དགོས་རེད། དམིགས་བསལ་གྱི་ཁོང་ཚོའི་གི་ནུས་ཤུགས་གཙང་མ་ཨ་ནི་མང་པོ་ཅིག་གཏེར་ཁ་ལ་སོགས་པ་མང་པོ་ཅིག་ཡིན་ན་ཕར་ཚུར་ཚོང་རྒྱབ་ཡ་ཆོག་པ་འོང་དེ་འདྲ་བྱེད་དགོས་རེད། རྒྱ་གར་དང་ཨོ་སི་ཁྲུ་ལི་ཡ་བར་ལ་ཡུ་རེ་ནིམ་ལབ་ཡ་ཞིག་འདུག་ག་འོང་འདི་ཚོང་འབྲེལ་བྱེད་ཀྱི་རེད་ཟེར་བ། ཡུ་རེ་ནིམ་ལབ་ཡ་དེ་ཡིན་ན་རྫས་འགྱུར་ཅིག་རེད་ཤག་པ། ཀེ་མི་ཀལ་ཟེར་བ། འོང་དེ་ཡིན་ན་རེ་ཌི་ཡོ་ཨེག་ཊིབ་མེ་ཊི་རི་ཡལ་ཟེར་འདུག་ག་དམིགས་བསལ་གྱི་གློག་བཟོ་ཡའི་སྒང་ལ་ཧང་སང་གི་གལ་གནད་ཆེན་པོ་ཅིག་གི་རྫས་འགྱུར་ཅིག་རེད། དེ་ནང་བཞིན་གྱི་རྡུལ་ཕྲན་གྱི་མཚོན་ཆ་བཟོ་ཡ་འབྱོར་བ། འོང་དེ་ཡུ་རེ་ནིམ་ལབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡུ་རེ་ནིམ་ཞེས་པ་དེ་ཡིན་ན་ཐལ་རྡོ་ནང་བཞིན་འབྱོར་ས་རྡོ་ནང་བཞིན་ཡིན་ནའི་ལས་དེ་ཡིན་ན་མེ་མདའ་གི་ མདེའུ་ཅིག་མེད་པས། དེའི་ནང་ལོགས་བླུགས་བྱས་མེ་མདའ་རྒྱག་ཡ་ཡོད་རྒྱུ་དང་ཅིག་ཆགས་འདུག་འོ་འདི་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཤག་ཨོ་སི་ཁྲུ་ལི་ཡ་འདི་ཡིན་ན་གོ་ལའི་ནང་ལ་ཡུ་རེ་ནི་ཡམ་ལབ་ཡ་དེ་ཡོད་རྒྱུ་མང་ཤོས་ཅིག་ཡོད་རེད་པ། འོ་འདི་ཆགས་བསྡད་ཡོད་རེད། ཡུ་རེ་ནི་ཡམ་ལབ་ཡ་དེ་གོ་ལའི་གི་བརྒྱ་ཆ་28་ནས་30་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་རེད། ཡུ་རེ་ནི་ཡམ་ལབ་ཡ་དེ། འོ་འདི་རྒྱ་གར་གྱི་ཡིན་ན་ཨ་ནི་ཨོ་སི་ཁྲུ་ལི་ཡ་མཉམ་དུ་ཚོང་བརྒྱབ་བྱས་ཨོ་སི་ཁྲུ་ལི་ཡ་གི་ཡུ་རེ་ནི་ཡམ་ཞེས་པ་འདི་རྒྱ་གར་ལ་བཙོང་བྱས་ཁོ་ཚོས་གོ་མཚོན་དང་ཨ་འདྲ་བཟོ་ཡ་ལ་བེད་སྤྱོད་བྱས་རེད། ད་ལྟ་ཨོ་སི་ཁྲུ་ལི་ཡ་གི་ལྷོ་ཕྱོགས་ལ་ཡོད་པའི་ས་ཆ་དེ་ཚོ་ལ་ཡུ་རེ་ནི་ཡམ་ལབ་ཡ་དེ་མང་པོ་ཞེ་དྲག་ཡོད་རེད་ཟེར། དེ་ནང་བཞིན་གྱི་བྱང་ཕྱོགས་ལ་ཡོད་པའི་ས་ཆ་མང་པོ་ཅིག་ལ་ཡིན་ན་ཡུ་རེ་ནི་ཡམ་ལབ་ཡ་དེ་ཡོད་རེད་ཟེར། དེ་ནས་ནུབ་ཕྱོགས་ལ་ཧང་སང་མང་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་ཨོ་སི་ཁྲུ་ལི་ཡ་དེ་ཡིན་ན་ད་ལྟ་བར་དུ་རྒྱལ་སྤྱི་ཁོ་ར་གོ་ལ་ཁོ་རའི་སྒང་ལ་ཡུ་རེ་ནི་ཡམ་ལབ་ཡ་དེ་སྔོག་བྱས་ཡིན་ན་བཙོང་ཡ་ཅིག་མེད་པས། འོ་འདི་ཕྱུག་ཤོས་ཀྱི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་གི་ས་ཁམས་རིག་པ་ཡོད་རེད་པ། ཇི་ཨོ་ལོ་ཇི་ཀལ་ཟེར་འདུག་ཨིན་སྐད་ནང་། ཁོང་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ཡིན་ན་བོད་ནང་ལ་ནི་ཡུ་རེ་ནི་ཡམ་ལབ་ཡ་ཞིག་འདུག་ག་འོ་འདི་ཧང་སང་གི་མང་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་མངའ་རིས་ཡོད་རེད་པ། སྟོད་མངའ་རིས་ཀྱི་ཕྱོགས་སུ་ཡིན་ན་ཡུ་རེ་ནི་ཡམ་ལབ་ཡ་དེ་ཧང་སང་མང་པོ་འདུག་ཟེར་བྱས་བྱས་བརྟག་དཔྱད་བྱས་པ་རེད་ཟེར། དེ་ནས་བྱང་ཕྱོགས་ལ་ཡིན་ན་བྱང་ཐང་ཡོད་རེད་པ། བྱང་ཐང་དེ་ཚོའི་ནང་ལ་ཡུ་རེ་ནི་ཡམ་ལབ་ཡ་དེ་ཧང་སང་མང་པོ་འདུག་འདི་རྡོ་བཟོ་ཞིག་འདུག་ག་འོ་འདི་རེད་ཤག་དེ་ནས་ཤར་ཕྱོགས་ཀྱི་བོད་ཡིན་ནའི་ལས་ཧང་སང་མང་པོ་ཅིག་ཡོད་རེད་ཟེར། བོད་ཡིན་ན་གཏེར་ཁ་ཕུན་སུམ་ཚོགས་པའི་ལུང་པ་ཅིག་རེད་ཟེར་བྱས། དངོས་ཁམས་རིག་པ་ཡོད་རེད་པ། ས་ཁམས་རིག་པ་དེ་ཚོས་སློབ་སྦྱོང་བྱས་རྗེས་རྒྱལ་སྤྱིའི་ས་ཁམས་ནང་མཉམ་སྤྱོད་བྱས་བསྡད་ཤག་ནས་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་བར་ལ་ཡིན་ན་བཟོ་རིག་པ་ཟེར་བ་ཊེག་ནོ་ལོ་ཇི་དང་ཨ་ནི་དེང་རབས་ཀྱི་བཟོ་རིག་པ་འདི་འདྲའི་སྒང་ལ་མཉམ་སྤྱོད་བྱས། འདི་འདྲའི་སྒང་མཉམ་སྤྱོད་བྱས་རེད་ཟེར། དམིགས་བསལ་གྱི་མིས་བཟོས་རིག་ནུས། Artificial Intelligence། ཨོ་སི་ཁྲུ་ལི་ཡ་ནང་ལོགས་ཡིན་ན་རྒྱ་གར་ཧང་སང་གི་མང་པོ་ཡོད་རེད། Indian community ཟེར་འདུག་འོ་འདི་ལ་རྒྱ་གར་གྱི་མོ་དི་གིས་ཡིན་ནའི་ལས་མཇལ་འཕྲད་གནང་ཡ་ཅིག་ཡོད་རེད་པ། འོ་འདི་འདྲ་ཡང་གནང་ཤག་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གི་ཨེགས་སྒང་ག་རེ་མཐོང་ཡ་འདུག་ལབ་ཡིན་ན། The community program in Melbourne was made even more special with the presence of PM Albanese. རྒྱ་གར་མཇལ་འཕྲད་གནང་ཡ་གི་ལས་འཆར་ཅིག་ཡོད་མ་རེད་པས། འོ་འདིའི་སྒང་ལ་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་ནིས་ཁོ་རང་ཕེབས་ཙང་དེ་བས་ཀྱང་གྲ་རྒྱས་པ་དང་དམིགས་བསལ་ཅིག་ཆགས་སོང་ཟེར་བ། His speech was outstanding, reflecting his deep commitment to Indian-Australia friendship, that immense value he placed on our partnership. དེ་ནས་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་ནིས་ཁོང་གིས་གཏམ་བཤད་ཅིག་གནང་སོང་ཟེར་བ། གཏམ་བཤད་དེ་ཡིན་ན་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་སོང་། དམིགས་བསལ་གྱི་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་བར་དུ་གི་འབྲེལ་ལམ་ཡག་པོ་བཞག་ཡ་ཞིག་མེད་པས། འོ་འདི་སྒང་ལ་ད་མཛའ་བརྩེ་གཏིང་ཟབ་པོ་འགྲོ་ཡ་ཅིག་ཡོད་པ། ཨ་ནི་དམིགས་བསལ་གྱི་ཁོང་ཚོ་རྒྱལ་ཁབ་དེ་གཉིས་པར་ཊི་ནར་ཤིབ་ཟེར་དུས་མཉམ་འབྲེལ་བྱས་ལ་ཧང་སང་གི་ད་ཡག་པོ་ཅིག་བྱུང་སོང་བྱས་བྱས་ཡིན་ན་མོ་དི་གིས་ཁོ་རང་དང་ཨན་ཐོ་ནི་ཨལ་བ་ནིས་འདུག་ཕྱག་བཏང་བསྡད་རྒྱུ་གི་སྐུ་པར་དེ་འདྲས་མ་འདྲ་བཞི་མཉམ་སྤྱོད་གནང་ཤག་ཁོ་རང་གི་ཨེགས་སྒང་ལ། འོ་དེ་འདྲས་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་ཡིན་ན་སུ་ཏའི་ཨ་ར་པི་ཡ་ཞེས་པའི་དཀྱིལ་ཤར་གྱི་ལུང་པ་དེ་ལ་ཐད་ཤག་དེ་ལ་ཡིན་ན་སྤྱི་ཟླ་བདུན་པའི་ཚེས་8་ནས་10་བར་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཐད་རེད། ཁོ་རང་དང་པོ་ཡིན་ན་ཏར་ཀི་ལ་ནེ་ཊོ་གི་འདུ་འཛོམས་ཤིག་འདུག་ག་འོ་དེ་ལ་ཐད་རྗེས། ནེ་ཊོ་གི་ཚོགས་འདུ་དེ་ཚར་བའི་རྗེས་སུ་ཡིན་ན་ཨ་ནི་སུ་ཏའི་ཨ་ར་པི་ཡ་ཞེས་པ་དེ་ལ་ཐད་ཤག་ད་དེ་ཡིན་ན་ཁེ་ན་ཌ་གི་སྲིད་བློན་གཅིག་སུ་ཏའི་ཨ་ར་པི་ཡ་ཞེས་པ་དེ་ལ་ཐད་དེ་ལོ་26་རྗེས་ལ་ཨ་ནི་ཐེངས་དང་པོ་ཆགས་བསྡད་ཤག་ད་ཁོང་སུ་ཏའི་ཨ་ར་པི་ཡ་ཞེས་པའི་གྲོང་ཁྱེར་ཇི་ཏཱ་ལབ་ཞིག་འདུག་ག་འོ་འདི་ལ་དེ་རིང་འབྱོར་གནང་ཤག་པ། ཁོ་རང་ཚོ་ད་ཁེ་ན་ཌ་དང་སུ་ཏའི་ཨ་ར་པི་ཡ་ཞེས་པ་རྒྱལ་ཁབ་འདི་གཉིས་བར་ལ་མཉམ་འབྲེལ་ཡག་པོ་བྱས་ཡོད་མ་རེད་པས། མཉམ་འབྲེལ་བྱས་ཆེད་དུ་ཕེབས་ཤག་དང་པོ་དེ་ཡིན་ན་དཔལ་འབྱོར་ཐོག་ནས་ཡིན་ན་ཁེ་ན་ཌ་དང་སུ་ཏའི་ཨ་ར་པི་ཡ་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱེད་ཀྱི་ཡིན་ས། དམིགས་བསལ་གྱི་དང་པོ་དེ་ཡིན་ན་ནུས་ཤུགས་བྱས། ས་དཀོན་པོ་བྱས། ཨ་ནི་གཏེར་ཁ་འདྲུ་ཡ་དེ་བྱས། མིས་བཟོས་རིག་ནུས་བྱས། དེང་རབས་ཀྱི་ནུས་ཤུགས་གཙང་མ་འདྲ་ཡོད་པ་འོ་དེ་བྱས། སོ་ནམ་པ། ཞིང་ལས། ཞིང་ལས་དང་འབྲེལ་བ། བཟོ་སྐྲུན་བྱས། ཡུལ་སྐོར་སྤྲོ་འཆམ་པ། ཨ་ནི་ལའིཕ་སའེན་སི་ཟེར་དུས་མི་ཚེ་གི་ཚན་རིག་ཅིག་ཡོད་མ་རེད་པས། འོ་དེ་འདྲའི་སྒང་ལ་ཨ་ནི་མཉམ་འབྲེལ་གནང་ཡ་ཆེད་དུ་ཨ་ནི་གྲོས་མོལ་གནང་ཤག་དེ་ནས་སུ་ཏའི་ཨ་ར་པི་ཡ་ཞེས་པ་དེ་ཡིན་ནའི་ལས་ཁོང་ཚོས་ཁེ་ན་ཌ་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་ཡ་རེད་ས། 2030་གི་ཁོང་ཚོའི་གི་ལས་འཆར་ཅིག་ཡོད་རེད་ས། ཁེ་ན་ཌ་ནང་ལོགས་ལ་ཡིན་ན་མ་རྩ་ཆེན་པོ་ཅིག་བཞག་བྱས་ཡིན་ན་ཨ་ནི་ཚོང་རྒྱབ་ཡ་ཅིག་ཡོད་རེད་པ། ཁེ་ན་ཌ་དང་རྒྱལ་ཁབ་དེ་གཉིས་བར་ལ་ལས་འཆར་མང་པོ་ཅིག་ཡོད་རེད། ཁོང་ཚོའི་བར་དུ་གི་བདེ་འཇགས་སྒང་ལ་ཕར་ཚུར་རོགས་སྐྱོར་བྱེད་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཡང་ཆགས་བསྡད་ཤག་ ཁེ་ན་ཌ་ཡིན་ནའི་ལས་ད་ལྟའི་ཆ་ནས་ཡུ་རོབ་རྒྱལ་ཁབ་གཅིག་པུ་མིན་པ་བྱས། རྒྱལ་ཁབ་གཞན་པ་དཀྱིལ་ཤར་གྱི་ལུང་པ་དེ་ཚོའི་ནང་ནས་གྲོགས་པོ་ཡག་པོ་སྒྲིག་ཡས་ཅིག་ཡོད་རེད་པ། པར་ཊི་ནར་ཤིབ་ཟེར་བ་མཉམ་འབྲེལ་བྱེད་མཁན་འོ་དེ་འདྲས་ཡང་འཚོལ་བསྡད་ཡོད་རེད། འོ་འདི་ཡིན་ན་སུ་ཏི་ཨ་ར་པི་ཡ་གི་སུ་ཏི་Crown Prince Mohammed bin Salman ལབ་ཞུ་འདུག་ག་ཁོང་ཚོའི་གི་རྒྱལ་སྲས་འོ་འདི་དང་མཇལ་འཕྲད་གནང་ཤག་སུ་ཏི་ཨ་ར་པི་ཡ་དང་ཁེ་ན་ཌ་བར་དུ་ལ་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཡིན། 2018་ནས་བྱས་ཁེ་ན་ཌ་དང་སུ་ཏི་ཨ་ར་པི་ཡ་བར་ལ་འབྲེལ་ལམ་ཡག་པོ་བཞག་ཡོད་མ་རེད། ཁ་ཆེན་ལབ་ཡིན་ན་2018་ལ་ཁེ་ན་ཌ་གིས་ཡིན་ན་སུ་ཏི་ཨ་ར་པི་ཡ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡག་པོ་མི་འདུག་མི་འདུག་ཟེར་བ། འགྲོ་བ་མིའི་ཐོབ་ཐང་སྤྲད་ཡོད་རེད་ཟེར་བྱས་སྐྱོན་བརྗོད་མང་པོ་གནང་བ་རེད། འོ་འདི་རྐྱེན་བྱས་པ་ཡིན་ན་སུ་ཏི་ཨ་ར་པི་ཡ་གིས་ཡིན་ན་ཁོང་ཚོའི་རྒྱལ་ཁབ་ནང་ཡོད་པའི་ཁེ་ན་ཌ་གི་གཞུང་ཚབ་ཀྱི་ལས་ཀ་བྱེད་མཁན་དེ་ཡོད་རེད་པ། ཨེམ་བྷེ་སེ་ཌར་ཟེར་བ་འོ་འདི་ཚོ་སུ་ཏི་ཨ་ར་པི་ཡ་ནས་ཕུད་པ་རེད། འོ་འདུག་བྱས་2018་ནས་བྱས་ད་ལྟ་བར་དུ་ཡིན་ན་སུ་ཏི་ཨ་ར་པི་ཡ་དང་ཁེ་ན་ཌ་བར་ལ་འབྲེལ་ལམ་འདི་ཡིན་ན་རྔམ་ལྕགས་ཚ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ལྟ་ཡིན་ན་མཱག་ཁར་ནི་ཁོང་གིས་ཡིན་ན་ཨ་ནི་སུ་ཏི་ཨ་ར་པི་ཡ་དང་ཁེ་ན་ཌ་བར་ལ་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཁོ་རང་ནེ་ཊོ་གི་ཚོགས་འདུ་དེ་ཚར་བ་དང་མར་སུ་ཏི་ཨ་ར་པི་ཡ་ལ་ཐད་ཤག་ཁོང་ཚོའི་གི་རྒྱལ་སྲས་དེ་མཇལ་འཕྲད་གནང་འདུག་ཨ། དེ་རིང་ཁེ་ན་ཌ་གི་སྲིད་བློན་སུ་ཏི་ཨ་ར་པི་ཡ་ལ་ཐད་སའི་གི་གྲོང་ཁྱེར་ཇི་ཏཱ་ལབ་ཞུ་འདུག་འོ་འདི་ཡིན་ན་སུ་ཏི་ཨ་ར་པི་ཡ་གི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་དམིགས་བསལ་གྱི་ཚོང་རྒྱབ་ས་བྱས་རྒྱ་མཚོའི་གི་མཐའ་ལ་ཆགས། ཨ་ནི་གྲུ་གཟིངས་དེ་ཚོ་ཡར་མར་ཅ་ལག་དབོར་འདྲེན་བྱེད་སའི་གི་ཅ་ལག་དབོར་འདྲེན་བྱེད་སའི་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་རེཌ་སི་ལབ་ཞིག་མེད་པས། མཚོ་དམར་པོ་ལབ་ཞིག་ཡོད་རེད་པ། འོ་འདི་ག་ལ་ཆགས་བསྡད་ཤག་གྲོང་ཁྱེར་དེ་ཡིན་ན་མི་འབོར་ས་ཡ་5་ཞིག་ཕ་གིར་འཚོ་བ་སྐྱེལ་བསྡད་ཡོད་རེད། དེ་ཡིན་ན་མེ་ཊོ་པོ་ལི་ཊན་སི་ཊི་ཟེར་འདུག་པ། གྲོང་ཁྱེར་ཆེན་པོ་ཅིག་ཡོད་རེད་པ། དེང་རབས་ཀྱི་གྲོང་ཁྱེར་ཆེན་པོ་ཅིག་རེད། རྒྱ་མཚོའི་འཁྲིས་ལ་ཡོད་པའི་གྲོང་ཁྱེར་ཡང་ཆགས་བསྡད་ཤག་དེའི་མིང་ཐོག་ལ་ཡིན་ན་གེ་ཊི་ཝེ་ཨོཕ་མེ་ཁ་ལབ་བསྡད་ཤག་མེ་ཁ་ལབ་དེ་ཡིན་ན་ཁ་ཆེའི་གི་ཆོས་ལུགས་ནང་ལ་རྩ་ཆེ་ཤོས་ཀྱི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། འོ་འདི་ཡིན་ན་ནུབ་ཕྱོགས་ལ་ཡོད་པའི་སུ་ཏི་ཨ་ར་པི་ཡ་ལ་ཆགས་བསྡད་ཡོད་རེད། ད་འདི་ཁོང་ཚོས་རྩ་ཆེན་པོ་བརྩི་ཡས་དེ་ཡིན་ན་ད་ལྟ་ཁོང་ཚོའི་གི་ག་རེ་ཕོ་ཕེཊ་མ་ཧ་མད་ལབ་ཞུ་འདུག་ག་ཁ་ཆེ་གི་ཆོས་ལུགས་དང་པོ་བཟོ་མཁན་ཞིག་མི་འདུག་གས། འོ་འདི་སྐྱེས་ས་དེ་ཡིན་ན་མེ་ཁ་ལབ་དེ་ཆགས་བསྡད་ཡོད་རེད། འོ་འདི་ཁོང་ཚོས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་ཟེར། དེ་ནང་བཞིན་ཇི་ཏཱ་ལབ་དེ་ཡིན་ན་མེ་ཁ་ལ་འཛུལ་ས་ཅིག་ཡོད་རེད་པ། འོ་འདི་སྒོ་འཁྲིས་ལ་ཡོད་རེད་ལབ་ཞིག་ཡོད་རེད་པ། འོ་འདི་འདྲ་ཆགས་བསྡད་ཤག་འོ་འདི་འདྲ་ཇི་ཏཱ་ལབ་དེ་ལ་ཡིན་ན་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་ཕེབས་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སོང་། དེ་འདྲ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁ་སང་ཉི་མ་ཁ་སང་ནས་ཅིག་མཉམ་སྤྱོད་ཞུས་པ་ནང་བཞིན་རྒྱ་ནག་ནང་ལོགས་ལ་ཆུ་ལོག་ཤུགས་ཆེ་བརྒྱབ་བསྡད་འདུག་ག་ད་ལྟའི་ཆ་ནས་ཡིན་ནའི་ལས་མུ་མཐུད་ཆུ་ལོག་བརྒྱབ་བསྡད་ཤག་དམིགས་བསལ་གྱི་སློབ་གྲྭ་དེ་ཚོའི་ནང་ལོགས་སློབ་ཕྲུག་དེ་ཚོ་སྡོད་ཁང་ནང་ལ་བསྡད་བསྡད་རེད་པ། ཧོས་ཊེལ་ཟེར་བ། ཁོང་ཚོ་ཡིན་ན་ཡར་མར་འགྲོ་ཡ་མེད་པ་བྱས་ཁར་བསྡད་ཡ་ཅིག་ཡོད་རེད་པ། ཐོག་བརྩེགས་གསུམ་པ་ལ་ཆུ་སླེབས་སོང་ཟེར་བྱས་སྤུ་གུ་ཚང་མ་སྒང་ལ་སྐད་བརྒྱབ་ནས་བསྡད་བསྡད་འདུག་ག་བསྡད་བསྡད་དུས་ཡིན་ན་རྒྱ་ནག་གི་མི་སྐྱོབ་མཁན་དེ་ཡོད་མ་རེད་པས། ཁོང་ཚོས་གྲུ་གཟིངས་བཏང་བྱས་སྤུ་གུ་དེ་ཚོ་སྐྱོབ་དང་སྐྱོབ་བཞིན་པ་རེད་ཤག་ང་ཚོའི་པར་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་གྲོང་ཁྱེར་མང་པོ་ཞེ་པོ་ཅིག་ཆུ་ནང་ཐིམ་བསྡད་ཡོད་རེད་པ། འོ་འདི་ཚོ་གནམ་ནས་པར་རྒྱབ་རྒྱུ་ཡིན་ས། ད་དུང་མི་གཅིག་གིས་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། 现在淹到三楼了 ཟེར། ཐོག་བརྩེགས་གསུམ་པ་ཁོ་རང་ཆུ་ནང་ཐིམ་ཚར་སོང་ཟེར་བྱས་མི་དེ་ཚོས་སོ་སོའི་གི་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་མི་འདྲ་གི་ནང་ལ་མཉམ་སྤྱོད་བྱས་འདུག་ག་སྤྱི་ཚོགས་དྲ་ལམ་ནང་ལུང་ཅོན་ཧྥང་ཟེར་འདུག་ག་ཀྲའི་ཁོང་ལ་ཆུ་རླུང་འཚུབ་ཅིག་སླེབས་བྱས་ཡིན་ན་ཁང་པའི་ནང་ལ་སྒེའུ་ཁུང་ཚང་མ་བཅག་བྱས་མི་སྐོར་འཐེན་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲ་ཅིག་མཐོང་ཡ་འདུག་སློབ་གྲྭ་འདྲ་ཅིག་ནང་ལོགས་ལ་ཡིན་ན། སྤུ་གུ་དང་སློབ་ཕྲུག་ཚང་མ་ལོ་50000་ཙམ་ཞིག་བེད་ཁར་བསྡད་ཡ་ཅིག་ཡོད་རེད་པ། ཕར་འགྲོ་མ་ཐུབ་ཚུར་འགྲོ་མ་ཐུབ་ཆུ་སྐོར་ཆེ་ཐག་ཆོད་བྱས་འོ་དེ་འདྲའི་ཀོང་ཤིའི་ཀུའི་ཀང་ལ་དེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད་ཟེར་བྱས་མཉམ་སྤྱོད་བྱས་བསྡད་ཤག་རྒྱ་མི་གི་གསར་ཁང་ནང་ལ། ནས་རྒྱ་མི་དེ་ཚོ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་སོ་སོའི་ཚལ་དང་འདྲ་བཏབ་རྒྱུ་ཡོད་མ་རེད་པས། ཚང་མ་ཆུས་འཁྱེར་འགྲོ་ཡ་ཅིག་ཡོད་རེད་པ། དེ་འདྲ་ཡང་མཉམ་སྤྱོད་བྱས་བསྡད་ཤག་ཁོང་ཚོ་མེ་ཏོག་དང་འདྲ་བཏབ་ཀྱི་འདུག་ག་འོ་དེ་ཚང་མ་ཆུས་འཁྱེར་ཤག་ཟེར། དེ་ནས་ཡང་སི་ཁྲོན་ཤོན་པིང་ལབ་ས་ཆ་ཞིག་འདུག་རེད་པ། འོ་དེ་ལ་ཡང་ས་ཡོམ་བརྒྱབ་སོང་ཟེར། རང་བྱུང་གི་གནོད་འཚེ་མང་པོ་ཅིག་བྱུང་བསྡད་ཤག་ཟེར། རྒྱ་ནག་གི་ས་ཆ་མང་པོ་ཅིག་ལ། འོ་དེ་འདྲ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་ཁ་སང་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཡོད་རེད་པ། ཁོ་རང་གིས་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཁ་སང་ཡིན་ན་ཁོང་ཚོའི་གི་སྔོན་མ་གི་སྲིད་བློན་ཅིག་ཡོད་མ་རེད་པས། ཤི་ཛུ་ཨ་བེ་ལབ་དེ་གྲོངས་པའི་ད་ཉིན་མོ་སྤྱི་ཟླ་བདུན་པའི་གི་ཚེས་8། འོ་འདི་སྐབས་སུ་ད་མི་ལྐོག་གསོད་བྱས་པ་རེད་ཟེར། ད་ལྐོག་གསོད་དེ་བྱས་རྗེས་ཡིན་ན་ལོ་4་འགྲོ་ཚར་བ་རེད། འོ་དེ་མྱ་ངན་མཚོན་ཡ་ཆེད་དུ་ཡིན་ན་མོ་རང་གིས་ཨེགས་སྒང་ལ་མཉམ་སྤྱོད་བྱས་བསྡད་ཤག་རེད་བ། མོ་རང་གིས་ག་རེ་བྱེད་འདུག་ལབ་ཡིན་ན་ཉིན་མོ་དེ་ཡིན་ན་སྤྱི་ཟླ་7་པའི་ཚེས་8་དེ་ཡིན་ན་ནམ་ཡང་བརྗེད་ཐབས་མེད། མོ་རང་གི་མི་ཚེ་ནང་ད་ལྟའི་ཆ་ནས་ཡིན་ནའི་ལས་བརྗེད་ཐབས་མེད་རེད་བ། ད་ལྟ་གལ་སྲིད་དྲན་གསོ་བྱས་པ་ཡིན་ན་ཁོ་རང་ལྐོག་གསོད་བྱས་ཡོད་པ་རེད་ལབ་གོ་ཡ་དེ་ཡིན་ན་སེམས་ནང་ལ་ཧང་སང་གི་སྐྱོ་པོ། སེམས་ནང་ལ་སྡུག་བསྔལ་ཆེན་པོ་ཞིག་འདུག་དེ་ནས་མོ་རང་ཡིན་ན་ཉི་ཧོང་གི་སྲིད་བློན་བྱས་རྗེས་ཟླ་བ་8་ཕྱིན་སོང་། ཟླ་བ་8་འདིའི་ནང་ལོགས་ཡིན་ན་མོ་རང་ད་རྒྱལ་ཁབ་མང་པོ་ཅིག་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཐེབས་པ་ཡིན། སྐོར་སྐྱོད་ཐེབས་མ་ཟད་རྒྱལ་ཁབ་མང་པོ་གི་དཔོན་རིགས་མཉམ་དུ་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་དུས་ཙམ་པས་ཡིན་ན་མོ་རང་གིས་ག་རེ་མཐོང་གི་འདུག་ལབ་ཡིན་ན་སྔོན་མ་གི་ཤིན་ཛོ་ཨ་བེ་ཞེས་པ་ཉི་ཧོང་གི་སྲིད་བློན་གྱིས་སྔོན་མ་སྐུ་ལས་བསྐྱོན་བྱས་བག་ཆགས་ཡག་པོ་བཞག་ཀྱོག་ཤོར་བ། ཨ་ནི་རྒྱལ་ཁབ་གཞན་པ་གི་མི་དེ་ཚོ་ཉི་ཧོང་ལ་དགའ་པོ་བྱས་དང་དེ་ཚོ་ཡིན་ན་མཉམ་འབྲེལ་བྱས་དང་དེ་ཚོ་སྔོན་མ་གི་ཤིན་ཛོ་ཨ་བེ་ཁོ་རང་གི་སྐུ་ལས་བསྐྱོན་པའི་བྱས་རྗེས་དེ་ལྷག་བསྡད་ཤག་ཞུས་ཏེ་འདུག་བྱས་ཙང་མོ་རང་གིས་ག་དུས་ཡིན་ནའི་ལས་ཨ་ནི་ཤིན་ཛོ་ཨ་བེ་དེ་ཡིན་ན་སྔོན་མ་གི་སྲིད་བློན་དེ་ཡག་པོ་ཅིག་ཡིན་པ་དང་ཉི་ཧོང་གི་མི་མང་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཤེས་ཚོར་ཡོང་གི་འདུག་མོ་རང་གཞུང་འབྲེལ་གྱི་སྐོར་སྐྱོད་ཐེབས་དུས། བྱས་ཙང་ད་མོ་རང་གི་མི་ཚེ་ནང་ཡིན་ན་ཤིན་ཛོ་ཨ་བེ་ཞེས་པ་དེ་ཆབ་སྲིད་པ་ཡག་པོ་ཅིག་རེད། ཁོ་རང་གི་རྒྱལ་ཁབ་ཆེད་དུ་ལ་རྒྱ་དང་ཞེན་ཁོག་དང་ད་རྒྱལ་ཁབ་ཆེད་དུ་ཡར་རྒྱས་བཏང་ཕྱག་ལས་ཧང་སང་མང་པོ་ཞིག་གནང་མཁན་གྱི་མི་ཅིག་རེད་ཟེར་བ། རླབས་ཆེན་གྱི་མི་ཅིག་དེ་ནང་བཞིན་གྱི་སྒེར་པ་ཅིག་གི་མི་ཅིག་གི་ཆ་མཚོན་པ་ཡིན་ནའི་ལ་ཧིའུ་མན་བིང་ཟེར་བ། ཁོ་རང་ཡིན་ན་མི་ཧང་སང་གི་ཡག་པོ་ཅིག་རེད། ཨ་ནི་ཤིན་ཛོ་ཨ་བེ་དེ་ཆ་མཚོན་པ་ཡིན་ན་ཉི་ཧོང་གི་སྲིད་བློན་རྒྱུན་རིང་ཤོས་གནང་མཁན་ཅིག་ཡོད་རེད་པ། འོ་དེ་ཡང་ཆགས་བསྡད་ཡོད་རེད། ཉི་ཧོང་གི་ལོ་རྒྱུས་ནང་ལོགས་ལ་ཆབ་སྲིད་ཀྱི་ལོ་རྒྱུས་ནང་ཀོན་སི་ཊི་ཊུ་ཤ་ནལ་ཧིས་ཊི་རི་ཟེར་བ་ཨིན་སྐད་ནང་ལ། ད་ཁོ་རང་ཡིན་ན་ཉི་ཧོང་གི་སྲིད་བློན་ཉི་མ་3188་གནང་བ་རེད། དེ་རིང་གི་ཉིན་མོ་འདི་ཟེར་བ་ད་ཁ་སང་ཨ་ནི་ཁོ་རང་ད་ལྐོག་གསོད་བྱས་པའི་ཉིན་མོ་འདི་སོང་ཙང་ཡིན་ན་ཁོ་རང་བྱས་ཨ་ནི་ཉི་ཧོང་གི་མི་ཚང་མ་བྱས་ཨ་ནི་ཕྱི་ལོགས་ལ་ད་ཉི་ཧོང་ལ་རྒྱབ་སྐྱོར་ཡོད་མཁན་དང་དགའ་པོ་ཡོད་མཁན་མི་མང་པོ་འབྱོར་བ་མཉམ་དུ་ཡིན་ན་མྱ་ངན་གུས་འདུད་ཡོད། ད་བྱས་རྗེས་བཞག་གནང་རྒྱུ་དེ་ཚོ་ལ་ཨ་ནི་དྲན་གསོ་ཡང་ཡོད་བྱས་རྗེས་མྱ་ངན་གུས་འདུད་ཡོད་བྱས་རྗེས་ཨེགས་སྒང་ལ་འདྲ་ཞིག་མཉམ་སྤྱོད་གནང་ཤག་འོ་འདི་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།